ད་ང་ཚོའི་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་ང་ཚོའི་ཀུན་གླེང་གྲོས་གླེང་ལས་རིམ་གྱི་ནང་ལ་ཡ། ཉེ་ཆར་འཚོགས་པའི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་གྱི་ཐོག་ལ་སྤྱི་མོས་ཀྱིས་ཐག་གཅོད་བྱུང་བའི་གནད་དོན་ཁག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་དང་། དེའི་ཐོག་ལ་༧གོང་ས་མཆོག་ནས་བཀའ་ལན་གང་ཕེབས་ཀྱི་སྐོར་ལ་ཡ་གྲོས་གླེང་ཞུ་ཡ་ཡིན། རྣམ་པ་ཚོས་མཁྱེན་གསལ་ལྟར། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཉིན་བཞིའི་རིང་ག་ལ་ཡ་ཚོགས་གནང་བའི་རྗེས་ལ་ཡ། ཨ་ནི་མཐའ་མའི་ཉིན་དེ་ལ་ཡ་ད་ཐག་གཅོད་གང་བྱུང་བའི་དོན་ཚན་གཉིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུས་རྗེས། དེའི་ཐོག་ལ་ཡ་༧གོང་ས་མཆོག་གིས་བཀའ་གང་ཕེབས་ཀྱི་ཐོག་ལ་ད་ལྟ་བར་དུ་བཀའ་ལན་སྒུག་གནང་བ་རེད། དེའི་ཐོག་ལ་ཡ་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡིག་ཐོག་རང་གི་བཀའ་ལན་ཞིག་ཨ་ནི་དེ་རིང་ད་སྤྱི་འཐུས་ལྷན་ཚོགས་མུ་མཐུད་བསྐྱངས་བཞིན་པའི་གི་ཚོགས་འདུའི་ཐོག་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནས་ཚོགས་ཁོངས་ཡོངས་ལ་ཡ་མར་ལྗགས་ཀློག་ཞིག་གནང་ཤག་བྱས་ཙང་སྔོན་ལ་ང་ཚོས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནས་༧གོང་ས་མཆོག་གི་བཀའ་ལན་ལྗགས་ཀློག་གནང་པའི་དུམ་བུ་གཅིག་མར་སྤྱན་འབུལ་ཞུ་གི་ཡིན། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་ལྷན་རྒྱས་བཅས་ཀྱི་དྲུང་དུ་ཆེད་འབུལ། ཁ་སང་ཕྱི་ཚེས་25ཉིན་རྣམ་པ་ལྷན་རྒྱས་ནས་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་ཚོགས་བཅར་བ་སྤྱི་མགྲིན་གྱི་མཚན་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙན་ཞུ་དྭངས་སྙིགས་གཉིས་འབུལ་གནང་མཛད་པ་དེ་དག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟིགས་ཞིབ་ཀྱིས་ཚོགས་མི་ཡོངས་ལ་ཞིབ་ཕྲའི་བཀའ་སློབ་སྩལ་ཟིན་པ་ཀུན་གྱིས་མཁྱེན་གསལ་ལྟར། སྙན་ཞུ་དང་པོར་དགོངས་བཞེས་མཛད་ཐབས་མ་གྱུར། སྙན་ཞུ་གཉིས་པའི་ནང་གསལ། སྔོན་གླེང་དང་དོན་ཚན་དང་པོ་གསར་འཇུག་གནང་རྒྱུར་དགག་བྱ་མ་གཟིགས་ཀྱང་། དོན་ཚན་དང་པོའི་ནང་གསེས་གཉིས་པ་ནང་། ཕ་གི་ནང་ཚིག་ག་རེ་འཁོད་པ་འདི་ལུང་དྲངས་ཤག་གྲོས་ཚོགས་དང་བཀའ་ཤག་ལ་གསུང་འཕྲིན་དང་བཀའ་སློབ་ལམ་སྟོན་གནང་རྒྱུ་ཞེས་གསལ་བ། དེའི་ཚབ་ཏུ། གྲོས་ཚོགས་དང་བཀའ་ཤག་གི་དགོངས་པའི་དཔྱད་གཞིར་དགོངས་འཆར་གནང་རྒྱུ་ཞེས་དང་། ནང་གསེས་གསུམ་པ། གཞུང་མང་རྒྱལ་ཡོངས་ཚོགས་ཆེན་གྱི་འདི་ནང་འཁོད་བསྡད་པ་འདི། བཙན་བྱོལ་བོད་གཞུང་དང་བོད་མི་མང་གི་ངོས་ནས་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་ཁག་དང་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་། བོད་ཀྱི་རྩ་དོན་སྒྲུབ་སླད་སྐུ་ཚབ་དང་དམིགས་བསལ་སྐུ་ཚབ་ཁག་དུས་ཡུན་རྒྱས་བཅད་དུ་བསྐོ་འཛུགས་གནང་རྒྱུ་བཅས་ཞེས་གསལ་བའི་ཚབ་ཏུ། བཙན་བྱོལ་སྒྲིག་འཛུགས་དང་བོད་མི་མང་གི་ཆེད་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་ཁག་དང་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་། བཀའ་ཤག་གིས་བསྐོ་འཛུགས་བྱས་པའི་སྐུ་ཚབ་དོན་གཅོད་དང་དམིགས་བསལ་སྐུ་ཚབ་རྣམས་ལ་༧གོང་ས་མཆོག་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་བཅོས་ཏེ་འགོད་འཐུས་བཀའ་འཁྲོལ་བྱུང་སོང་བས། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་བཟོའི་ལས་དོན་འཕྲལ་དུ་གནང་དགོས་བཀའ་ཕེབས་འདུག་པ་དགོངས་འཇགས་ཞུ། སྐུ་སྒེར་ཡིག་ཚང་ནས་ཕྱི་ལོ་2011ཟླ་བ་5པའི་ཚེས་26ལ། ལགས་སོ། ད་ད་ལྟ་ཚོགས་གཙོ་མཆོག་ནས་༧གོང་ས་མཆོག་གི་བཀའ་ལན་མར་ལྗགས་ཀློག་གནང་པའི་ནང་ནས། ད་སྙན་ཞུ་དང་པོ་དེ་ལ་ཡང་དགོངས་བཞེས་མཛད་ཐབས་མ་བྱུང་ཟེར་ཡག་གི་བཀའ་ལན་ཕེབས་པ་དེའི་ནང་དོན་གཙོ་བོ་དེ་ནི། སྙན་ཞུ་དང་པོ་༧གོང་ས་༧སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་ནས་དབྱིན་ཡུལ་གྱི་རྒྱལ་པོའམ་རྒྱལ་མོ་སོགས་ཇི་བཞིན་དུ་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཛད་ཁུར་བཞེས་རྒྱུ་ཟེར་ཡ་དེ་རེད། བྱས་ཙང་ད་ད་ལྟ་བཀའ་ལན་ཕེབས་པ་ལ་ཡ་ཆ་བཞག་པ་ཡིན་ན། དོན་ཚན་དང་པོ་དེའི་ཐོག་ལ་ཡ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཞལ་བཞེས་མཛད་ཐབས་མེད་པའི་གི་ཨ་ནི་བཀའ་ལན་ཕེབས་ཀྱི་རེད་ཤག་ད་དེ་ཁོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་ཐུགས་འགན་བཞེས་ཀྱི་མེད་ཟེར་བྱས་བཀའ་སྩལ་བ་ནས་བཟུང་བྱས། ད་བོད་མིའི་ནང་ལོགས་ལ་ཡ་ད་བློ་འཚབ་ཆེན་པོ་ཅིག་བྱུང་བ་རེད། བོད་མི་མང་པོ་ཅིག་གི་སེམས་ནང་ལོགས་ལ་ཡ་ད་མགོན་མེད་སྐྱབས་མེད་དུ་གྱུར་པའི་ཚོར་སྣང་ཞིག་བྱུང་བ་རེད། ཡིན་ནའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོའི་ལམ་སྲ་བརྟན་ཡོང་རྒྱུའི་ཆེད་དུ་ད་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པའི་གི་འགྲེལ་བཤད་གནང་གི་ཡོད་རེད། བྱས་ཙང་ད་ཡིན་ནའི་ལས་ད་རེས་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་འཚོགས་པའི་སྐབས་སུ་ཡ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་བསྐྱར་དུ་ད་ཡིན་གཅིག་མིན་གཅིག་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་དབུ་ཁྲིད་ཀྱི་ཐུགས་འགན་འདི་བཞེས་དགོས་འདུག་ཟེར་ཡ་གསོལ་བ་ཕུར་ཚུགས་སུ་འདེབས་པ་དེ་ལས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཞལ་བཞེས་གནང་མེད་པ་ཡིན་ཙང་། ད་བོད་མིའི་ནང་ལོགས་ལ་ཡ་སེམས་འཚབ་དེ་བས་ཆེན་པོ་ཞིག་ཆགས་བྱས། ད་བོད་མི་རིགས་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་ལ་ཡིན་ནའི་ད་མ་བཞུགས་ཡག་གི་ཞལ་བཞེས་དེ་འདྲ་མ་གནང་པ་དེ་ཞེ་དྲག་གི་སེམས་འཚབ་ཅན་པོ་ཞིག་ལ་ཡ་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་བཞུགས་སྒར་རྡ་རམ་ས་ལ་ལ་ཡོད་པའི་ང་ཚོའི་ གསར་འགྱུར་མཁོ་འདོན་པ་ལྷག་པ་སྐྱིད་འཛོམས་ལགས་ཀྱིས་ད་བཞུགས་སྒར་ཁུལ་དུ་ཡོད་པའི་བོད་མི་ཁག་ཅིག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རིང་བོད་རྒྱལ་ཡོངས་གཞུང་མང་ཚོགས་ཆེན་ཐེངས་གཉིས་པའི་ཐོག་ལ་ཡ་ད་ཚོགས་མི་ཡོངས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་ནས་དབྱིན་ཡུལ་གྱི་རྒྱལ་པོའམ་རྒྱལ་མོ་སོགས་ཇི་བཞིན་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཐུགས་འགན་བཞེས་རྒྱུ་ཟེར་ཡ་འདི་ལ་ཞལ་བཞེས་མ་གནང་བ་དེ་ལ་ཡ་ད་བློ་ཕམ་མང་པོ་ཞིག་བྱུང་ཤག་བྱས་ཙང་སྔོན་ལ་བསམ་ཚུལ་བཅར་འདྲི་ཞུས་པ་ཁག་ཅིག་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་བཙན་བྱོལ་བོད་གཞུང་བཅའ་ཁྲིམས་བསྐྱར་བཅོས་ནང་༸གོང་ས་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ཕྱིར་བསྡུ་བྱས་ནས་སྐུ་དབང་དེ་དག་མང་གཙོ་ཀ་བ་གསུམ་ལ་ཆ་བགོས་བྱས་ཡོད་པས་བོད་མི་ཚང་མས་སེམས་འཚབ་ཆེན་པོའི་ངང་ནས་གནད་དོན་དེའི་ཐོག་ལ་བསམ་ཚུལ་བཏོན་པ་དང་བགྲོ་གླེང་བྱས་པ་སོགས་བྱུང་ཡོད། དེ་ཡང་ཟླ་བ་འདིའི་ཚེས་21ནས་འགོ་བཙུགས་ཏེ་ཉིན་བཞིའི་རིང་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་ཚོགས་ཁང་དུ་བོད་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེ་སྐོང་ཚོགས་གནང་བ་དང་། ཚོགས་ཆེན་ཐོག་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བཀའ་ཟུར་དང་སྤྱི་ཟུར་རྣམ་པ། འདེམས་ཐོན་བཀའ་བློན་ཁྲི་པ་དང་སྤྱི་འཐུས་རྣམ་པ། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་མི་མང་གི་སྐུ་ཚབ་སོགས་ཚོགས་ཞུགས་པ་མི་གྲངས་418རྣམས་ཚོགས་ཆུང་10ལ་བགོས་ཏེ། གཙོ་བོ་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ནང་འཁོད་པའི་སྔོན་གླེང་དང་དོན་ཚན་དང་པོའི་ཐོག་༸གོང་ས་མཆོག་གི་ཞལ་བཞེས་གནང་སྐྱོང་ཡོང་བའི་གསོལ་འདེབས་སྙན་ཞུ་ཞིག་གཏན་འབེབས་གནང་རྒྱུ་དེ་ཡིན་པ་དང་། ཕྱི་ཚེས་24ཉིན་ཚོགས་ཆེན་མཇུག་བསྡོམས་ཞུས་པའི་སྐབས་ལ་ཚོགས་བཅར་བ་ཡོངས་ནས་བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་བྲིས་ནང་གསལ་སྔོན་གླེང་ལ་གསར་སྣོན་དང་དོན་ཚན་དང་པོ་བསྒྱུར་བཅོས་རྣམས་ཟིན་བྲིས་ནང་བརྗོད་དགོས་པའི་ཙམ་མ་ཟད། ༸གོང་ས་མཆོག་ལ་དབྱིན་ཡུལ་གྱི་རྒྱལ་མོ་ལྟར་བོད་རྒྱལ་ཁབ་ཀྱི་དབུ་ཁྲིད་མཚན་གནས་བཞེས་དགོས་པའི་ཚོགས་ཆེན་ཐོག་ནས་གསོལ་བ་ཕུར་གསུམ་དུ་འདེབས་རྒྱུར་སྤྱི་མོས་ཐག་གཅོད་བྱུང་ནས། ཕྱི་ཚེས་25ཉིན་རྒྱབ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་ཡོངས་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐབས་རྒྱལ་ཁབ་ཀྱི་དབུ་ཁྲིད་མཚན་གནས་བཞེས་རྒྱུའི་ཞལ་བཞེས་ཐོབ་མེད་པ་རེད། ༸གོང་ས་མཆོག་གིས་བཀའ་ལན་ཕེབས་པ་འདིའི་ཐོག་ལ་བོད་མི་ཚང་མའི་སེམས་ནང་མྱོང་ཚོར་འདྲ་མིན་ཡོད་དུས། ངས་བཞུགས་སྒར་རྡ་རམ་ས་ལ་ཡོད་པའི་བོད་མི་ཁག་ཅིག་ལ་བཅར་འདྲི་ཞུས་དུས་ཁོང་རྣམས་ནས། ༸གོང་ས་མཆོག་ད་ད་ལྟ་དགུང་ལོ་76ལ་ཕེབས་ཡོད་རེད། ཨ་ནི་སོང་ཙང་ད་ད་ལྟའི་གི་གནས་སྟངས་ལྟར་ན་བོད་མི་མང་ད་ལྟ་༸གོང་ས་མཆོག་བཞུགས་པའི་སྐབས་ལ་བོད་མི་མང་ཁོ་རང་གིས་ཨ་ནི་མི་མང་ཚོ་གི་འགན་དེ་ལེན་ཐུབ་པ་ཡིན་ན་ད་དབུ་ཁྲིད་ཀྱི་འགན་དེ་ཨ་ནི་ང་ཚོའི་ང་རང་ཐོག་ནས་ཡིན་ན་༸གོང་ས་མཆོག་གིས་དེ་རིང་ཐག་གཅོད་ག་གནང་དེ་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད། བཅར་འདྲི་གི་དེ་འདྲ་ཁོང་ག་རེ་འཁོད་ཡོད་པ་ནང་བཞིན་གྱི་དེ་དེ་བྱས་སྐུ་མདུན་ཞལ་བཞེས་གནང་རོགས་བྱས་པ་ཡིན་ན་ད་ང་ཚོ་མི་མང་ཚང་མ་ལ་དགོས་ཡ་ད་ག་རང་རེད་བ། དེ་དགའ་བསུ་ཡོད་རེད་བ། མི་ཚང་མ་དགའ་དེ་བྱེད་ཀྱི་རེད་ད། ཡང་ཁ་སང་ངོ་མ་ཚེས་པ་15ཉིན་མོ་ལ་བཀའ་སློབ་གནང་དེ་ཚོ་བྱས་ར་ང་ཚོ་སེམས་ཚོར་བ་ད་ཡོད་རེད། ད་ཡང་ཞུ་ཕོད་ཀྱི་མ་རེད། ཁོང་རང་ཐག་བཅད་ཀྱི་ཡིན་གསུངས་ཚར་ར། ད་ད་རེས་ཡང་ཞལ་བཞེས་གནང་དེ་ཚོ་བྱས་པ་ཡིན་ན་མི་མང་ཚང་མ་དགའ་བོ་དང་སྐྱིད་པོ་ཡོང་གི་རེད། ད་གང་ཅི་སྐུ་མདུན་གྱིས་ད་ཅིག་སྐུ་དབང་བཞེས་ཀྱི་མེད་གསུངས་དུས་ང་ཚོ་ལ་སེམས་ནང་ཚོར་བ་དེ་འདི་སླེབས་ཀྱི་འདུག་བ་ལ། ད་ཅིག་ཕ་མ་ར་སེམས་མི་སོ་སོའི་ཕ་མ་ར་མེད་པ་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་ད་གང་ཅི་འགན་སོ་སོས་འཁྱེར་དགོས་ཡ་བཟོ་ཅིག་འོ་འདི་འདྲའི་འདྲ་བོ་ཅིག་ད་ཚོར་བ་སླེབས་ཀྱི་འདུག་བ་ལ། སྐྱབས་མགོན་རིན་པོ་ཆེ་དགུང་ལོ་16ཚུན་ཆོད་ལས་ང་ཚོ་བོད་མི་རིགས་ཀྱི་ཆེད་དུ་ལས་སྐུ་ལས་དེ་ཚད་དེ་བསྐྱོན་རེད། དེ་དེ་དགའ་བ་དང་དགོས་བཞག་གི་ཐོག་ནས་དེ་ཁོང་གིས་དགོངས་པ་བཞེས་ཀྱི་ཡོད་རེད་བསམ་དྲན་གྱི་འདུག་ངས་ཟེར་ན་ཚོར་བ་ཟེར་ན། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་དེ་འདྲའི་ངན་མ་དེ་འདྲའི་གསུང་ཡ་ཁོ་རང་གི་དེ་མཚམས་བཞག་དེ་ང་བསམ་ན་རྒྱུ་མཚན་འདུག་བསམ་གི། ཡིན་ན་ཡང་གཞུང་གི་ལས་བྱེད་དང་མི་ཚང་མ་གི་ཡང་ཅིག་སྐྱབས་མགོན་རིན་པོ་ཆེ་ཡང་ཅིག་འདི་འདྲའི་ཅིག་ཞལ་བཞེས་གནང་ཟེར་ཡ་དེ་ཡང་རྒྱུ་མཚན་ཅིག་ཡོད། ཁོང་ཚོ་གི་དེ་ཟེར་དགོས་པ་དེ་ཡང་ཁོང་ཚོ་ལས་འགན་ཅིག་ཡིན་པ་ཆ་ནས་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཞལ་བཞེས་གནང་བ་དེ་ཡང་རྒྱུ་མཚན་ཅིག་ཡོད་བསམ་གི་འདུག་སྐུ་མདུན་གྱིས་དེའི་འོག་གི་སྔོན་གླེང་གི་དོན་ཚན་གཉིས་པ་རེད་དེ། དེ་ལ་ཡང་དེ་འགྲིག་གི་འདུག་ཟེར་བཀའ་གནང་སོང་ང་། འོ་དེ་ལ་འདོད་པ་བྱུང་ཟེར། ཡང་རྒྱལ་ཁབ་དབུ་ཁྲིད་གནང་ཡ་དེ་ལ་ང་ཏོག་ཙམ་སྐུ་མདུན་གྱིས་དེ་ཞལ་བཞེས་གནང་མ་སོང་ཨ། དེ་ལ་སེམས་འཚབ་བྱུང་། གོང་ས་མཆོག་གིས་ད་ལྟ་དོན་ཚན་དང་པོ་དེ་ཞལ་བཞེས་གནང་པ་དེ་ལ་ཡང་ཨ་ནི་ཡང་བསྐྱར་རླབས་ཆེན་ཆེན་པོ་ཅིག་རེད་བསམ་གྱི་འདུག་ག་ཅི་ལབ་ན། ད་ལྟ་ད་བློ་བཟང་སེང་གེ་ལགས་བཀའ་བློན་ནང་ལ་འོས་འདེམས་ཐོབ་ཡོད་པ་ཡིན་ནའི་ལས་ག་ག་དེ་འབྱུང་གི་ཡོད་མེད་དེ་ད་ལྟ་ཚོད་དཔག་ཐིག་ཡ་ཡོད་མ་རེད། དེ་ཡིན་དུས་ཅིག་གོང་ས་མཆོག་གིས་ག་དུས་ནས་སློབ་སྟོན་གནང་པ་ཡིན་པ་ཡིན་ན་ཨ་ནི་ཡག་གི་ཐོག་ལ་བཟང་ཡག་ག་མི་འདུག་ད་ག་འདྲ་ཕན་མང་ང་ཐོགས་ཀྱི་རེད་བསམ་གྱི་འདུག་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཆེན་ནས་སྤྱི་མོས་གཏན་འབེབས་གནང་པའི་བཅའ་ཁྲིམས་བསྐྱར་བཅོས་ཀྱི་སྔོན་གླེང་དང་དོན་ཚན་དང་པོར་ཐུགས་ཞིབ་གནང་རྒྱུའི་ཞལ་བཞེས་ཐོབ་པ་དེ་སྐབས་14པའི་གྲོས་ཚོགས་འཕར་མའི་ནང་ཁ་གསལ་འགྲེལ་བརྗོད་གནང་ཡ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་VOAཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ང་ལྷག་པ་སྐྱིད་འཛོམས་ཡིན། ལགས་སོ། ད་ད་རིང་གི་ང་ཚོའི་ལས་རིམ་དེའི་ནང་ལ་ཡ་མི་མང་གི་བསམ་འཆར་གང་མང་མང་ཅིག་ཐོན་ཡག་ཆེད་དུ་ཡ་ཞལ་པར་གང་མང་མང་ཅིག་ལེན་ཡག་གི་ཐབས་ཤེས་ཞུ་གི་ཡིན། ད་ལྟ་སྔོན་ལ་ཡ་ཞལ་པར་གནང་མཁན་གྱི་ནང་ལོགས་བལ་ཡུལ་ནས་ཞལ་པར་གནང་མཁན་ཅིག་འདུག་ཨ་ལས་སྔོན་ལ་གསུང་རོགས་གནང་། ཧ་ལོ། ནོ། གསུང་རོགས་གནང་། གོ་གི་འདུག་གསན་གྱི་ཡོད་ན། ལགས་འདུག་ ངའི་བསམ་ཚུལ་དེ་ད་ལྟ་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་ཡ་དེ་ལ་གྲུབ་འབྲས་ཆེན་པོ་ཞེ་དྲག་ཅིག་ཐོན་ཨེ་ཡོད་ན་བསམ་ནས་དེ་དྲན་གྱི་འདུག་གང་ཡིན་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཁ་སང་སྨོན་ལམ་15འི་སྐབས་ལ་ཨ་ནི་བོད་ཀྱི་བླ་ཆེན་དང་ཨ་ནི་རྒྱལ་པོ་གི་ལམ་ལུགས་དེ་ང་ཚོ་ཡལ་ཚར་བ་རེད། ད་དེ་དུས་ཚོད་དེ་རྫོགས་ཚར་བ་རེད་ཟེར་ནས་ཨ་ནི་བཀའ་གསལ་པོ་གནང་ཡོད་རེད། འོན་པ་ཡིན་ན་ཕལ་ཆེར་གོ་ཡི་དུས་ཚོད་ལ་སླེབས་ཡོད་རེད། ཡིན་ན་ཡང་ང་ཚོ་དམིགས་བསལ་ཚོགས་ཆེན་གྱི་སྐབས་ལ་ཡང་བསྐྱར་དབྱིན་ཇིའི་རྒྱལ་པོ་དང་རྒྱལ་མོ་གི་ཨ་ནི་གོ་ས་ནང་བཞིན་གྱི་བཟོ་དགོས་ཀྱི་ཡོད་ལབ་དུས་ལ་ཨ་ནི་གཅིག་བྱས་ན་རྒྱ་མི་གི་ཕར་ཕྱོགས་ནས་ལ་ང་ཚོ་དམིགས་བསལ་ཚོགས་ཆེན་གྱི་སྐབས་ལ་ལས་འགུལ་ག་རེ་ཅིག་ཨ་ནི་སྤེལ་ཡག་གི་འཆར་གཞི་འདུག་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ཞུ་ཚར་བའི་མཇུག་གུ་ལ་ཨ་ནི་ཁོང་ཚོ་འཆར་གཞི་ག་རེ་འདུག་ལས་ཀ་ག་རེ་འདུག་ད་ནི་ཕལ་ཆེར་ཨ་མཆོག་ཉན་བསྡད་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཞུ་ཚར་བའི་རྗེས་ལ་ད་དུང་ཡང་བསྐྱར་ཅིག་ལག་པ་ཕྱི་ཡག་གི་ཨ་ནི་ལག་པ་ཕྱི་ཡག་གི་བསམ་བློ་འདྲ་པོ་ཅིག་བཏང་གི་འདུག་མ་གཏོགས་སོ་སོ་སོ་གི་རང་ཐོག་ནས་འགན་ལེན་ཡག་དང་ཨ་ནི་ངས་འདི་འདྲ་ཅིག་བྱས་སོང་ཡག་གི་བསམ་པ་ཅིག་ཕལ་ཆེར་འཁྱེར་མི་འདུག་སོ་སོ་འདྲ་པོ་ཅིག་དྲན་གི་འདུག་དེ་བྱས་ནས་དམིགས་བསལ་ད་རེས་དམིགས་བསལ་ཚོགས་ཆེན་ཚོགས་ཡག་དེ་ལ་དངོས་གནས་གྲུབ་འབྲས་དང་ལྡན་པ་ཅིག་བྱུང་མ་སོང་བསམ་ནས་བློ་ཕམ་དེ་བྱེད་གི་འདུག་དེ་ཡིན། ཐུགས་རྗེ་གནང་། ལགས་སོ། ངས་ཁྱེད་རང་བཀའ་འདྲི་ཞུ་ཡག་ཅིག་ཡོད། ད་ད་ལྟ་ཁྱེད་རང་གོང་ལ་ཡང་གསུངས་པ་ནང་བཞིན། ད་རིང་གི་དོན་ཚན་དང་པོ་འདིའི་ནང་ལོགས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་ནས་དབྱིན་ཡུལ་གྱི་རྒྱལ་པོའམ་རྒྱལ་མོ་སོགས་ཇི་བཞིན་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཐུགས་འགན་བཞེས་རྒྱུ་ཟེར་འདིའི་སྙན་སེང་འདི་ཡར་ཕུལ་ཙང་བྱས་ཙང་མི་མང་པོ་ཅིག་ལ་ཁྱེད་རང་གིས་ད་ལྟ་དགོངས་པ་ནང་བཞིན། ཚིག་རྒྱབ་ཕྱོགས་ཐོག་ལ་ཡང་བསམ་ཚུལ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ག་རེ་ཟེར་ན་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རྒྱལ་པོའི་ལམ་ལུགས་འདི་མཇུག་སྒྲིལ་བ་རེད་བཀའ་གནང་ཚར་ཡོད་ནའི་ཡང་བསྐྱར་ད་རིང་ཚིག་འདི་དབྱིན་ཡུལ་གྱི་རྒྱལ་པོའམ་རྒྱལ་མོ་སོགས་ཇི་བཞིན་ཟེར་ཡ་ཚིག་བཀོད་པ་འདི་བྱས་ཙང་ད་གཅིག་བྱས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲལ་མ་ཉིད་དུ་འདི་ལ་ཡང་ཞལ་བཞེས་མ་གནང་པའི་རྒྱུ་མཚན་ཆགས་ཡོད་སྲིད་ཀྱི་རེད་ཟེར་བྱས་གསུང་མཁན་མང་པོ་འདུག་བྱས་ཙང་ད་ཁྱེད་རང་བྱས་པ་ཡིན་ན་ཚིག་ག་རེ་བཀོད་པ་ཡིན་ན་སྟབས་བདེ་ཡོང་གི་ཡོད་ན། ལགས་སོ། བལ་ཡུལ་ནས་ཞལ་པར་འདི་ཆད་པ་འདྲ། བལ་ཡུལ་ནས། ལོ། བལ་ཡུལ་ནས་བཞུགས་ཡོད་ན་ཞལ་པར་ཁ་ཐོག་ལ་གསུང་རོགས་གནང་། ལོ་ལོ་ལོ། ལོ། ཁྱེད་རང་ག་རེ་དགོངས་གནང་གི་འདུག་ཨ་ནི། ལོ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དེ། ཨ་ནི་གྲོས་ཚོགས་ཀྱི་ནང་ལ་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་དང་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ད་མང་པོ་ཅིག་བསྐོས་བཞག་ཡིན་ན་ཡང་དེ་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཁོ་རང་སྐུ་སྒེར་ལ་བཏགས་པའི་དབང་ཆ་རང་རེད། འདི་གྲོས་ཆོད་ནང་ལ་བཞག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་བཅའ་ཁྲིམས་ཨ་ནི་བསྡུ་གསོག་རྒྱག་པ་ཡིན་ན་དེ་སྐུ་དབང་ཆ་ཚང་ཡོད་རྒྱུ་གནས་ཀྱི་རེད་མ་གཏོགས་བཅའ་ཁྲིམས་ནང་ལ་མ་བཀོད་ནས་ཨ་ནི་བཅའ་ཁྲིམས་བསྡུ་གསོག་རྒྱག་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་དེ་ཚོ་མེད་འགྲོ་གི་རེད་ཟེར་ཡ་གི་དེ་འདྲའི་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད་བསམ་གི་ཡོད། ངས་ལྟ་ནས་རོ། ཨ་ནི་ད་ལྟ་དེ་ཚོ་ལ་ཡོད་ཡོད་ཡོད་བཞག་པ་དེ་ལ་ཨ་ནི་འདི་དགོས་རེད་ཟེར་ནས་གྲོས་ཆོད་བཞག་ཡ་དེ་ལ་ཨ་ནི་དེ་ཁྱད་མཚར་འདྲ་པོ་བྱུང་ཤག་བསམ་གི་འདུག་ལགས་སོ། ཐུགས་རྗེ་གནང་། ད་ཡིན་ནའི་ད་རེས་ཉེ་ཆར་ཡང་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་འདི་ཚེས་པ་21ནས་25བར་དུ་ལ་ཡ་ད་ཉི་མ་བཞིའི་རིང་ག་ལ་ཡ་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་བ་རེད། ཚོགས་པ་འདིའི་སྐབས་ལ་ཡ་ད་ས་ཕྱོགས་གང་ས་ནས་འཐུས་མི་མང་དག་ཞིག་འཛོམས་གནང་ཡོད་པ་མ་ཚད་པའི་འཐུས་མི་རྣམ་པས་ཚོགས་ཆུང་10ནང་ཆ་བགོས་བྱས་རྗེས་ད་བཅའ་ཁྲིམས་ཟིན་བྲིས་ཁག་གི་ནང་དོན་ལ་ཞིབ་ཞིང་ཕྲ་བ་གོ་བསྡུར་ཞུས་ཡོད་རེད། བྱས་ཙང་ཚོགས་བཅར་བ་མང་པོ་ཅིག་གིས་ད་རིང་གི་ཚོགས་འདུ་འདི་ཡང་བསམ་འདུན་དང་མཐུན་པ་ཅིག་བྱུང་སོང་གསུང་མཁན་བྱུང་ཤག་དེའི་སྐོར་ལ་ཡང་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་གསར་འགྱུར་མཁོ་གཏོང་བ་ལྷག་པ་སྐྱིད་འཛོམས་ལགས་ཀྱིས་ཡང་ཚོགས་ཞུགས་པ་ཁག་ཅིག་ལ་ཡང་ཨ་ནི་ཐེངས་འདིའི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་འདི་ད་ག་འདྲ་བྱུང་ཡོད་མེད་ཀྱི་སྐོར་ལ་ཡང་དགོངས་ཚུལ་བཅར་འདྲི་ཞུས་ཤག་བྱས་ཙང་ཨ་ལས་འདི་གཅིག་མར་སྤྱན་འབུལ་ཞུ་གི་ཡིན། ད་རེས་ཚོགས་འདུའི་བརྒྱུད་ནས་ཨ་ནི་ཡང་སྐུ་མདུན་ལ་སྙན་སེང་མང་པོ་ཅིག་ཡང་ཞུས་ཡོད་རེད། ད་འདི་བརྒྱུད་ནས་སྐུ་མདུན་ད་ལྟ་བཀའ་མར་ཕེབས་པ་འདིའི་ནང་ལོགས་ལ་ཅིག་གནད་འགག་ཆེན་པོ་ཞེ་པོ་དེ་འདྲའི་བཀའ་སློབ་ཕེབས་པ་འདི་ད་ང་ཚོ་ཚོར་སྣང་ཆེན་པོ་བྱུང་སོང་། ལྷག་པར་དུ་ད་ལྟ་ཚོགས་འདུ་འདི་བརྒྱུད་ནས་སྐུ་མདུན་ལ་ཡང་ཞབས་སྐུལ་ཞུ་ཡ་ཅིག་ལ་ད་སྐུ་དབང་རང་ཆས་སུ་ཡོད་པའི་སྐུ་དབང་མང་པོ་ཅིག་འདུག་བཞེས་གནང་ཞུ་ཡ་འདི་ལ་ད་ཞལ་བཞེས་གནང་བ་དེ་ད་ཁ་ཅིག་འདུག་བཞེས་གནང་བ་དེ་ང་ཚོ་དཔེ་མ་སྲིད་ད་བློ་བདེ་པོ་བྱུང་བསམ་གྱི་འདུག་གོང་ས་མཆོག་ནས་ཅིག་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་ཐོག་ནས་ཨ་ནི་ཅིག་ད་དུང་མུ་མཐུད་ནས་མཛད་འགན་བཞེས་རོགས་གནང་ཟེར་གསོལ་བ་ཕུར་ཚུགས་ཕུལ་བ་རེད། ད་འདི་ལས་གོང་ས་མཆོག་ནས་ཁྱོན་ནས་ཡོང་ཡ་ཡོད་མ་རེད། བཀའ་ཕེབས་སོང་། འདི་ང་ཚང་མ་ལོག་ད་བློ་ཕམ་བྱུང་ཞུ་ཡ་ཡིན། ད་བྱས་ནས་གོང་ས་མཆོག་ནས་ང་རའི་དུས་སུ་ལྟ་དུས་དངོས་གནས་བོད་མི་ས་ཡ་དྲུག་གི་ཁེ་ཕན་རང་གི་ཐོག་ལ་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས་འདི་འདྲའི་གི་ཐུགས་ཐག་ཅིག་ཆོད་གནང་བ་རེད། ད་བྱས་ཙང་ད་ང་ཚང་མས་ད་འདིའི་ཐོག་ལ་ཞུ་ཅིག་བསམ་ཞིབ་གནང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོ་སྙན་ཞུ་ཕུལ་བ་འདི་ངའི་གོ་བ་ལེན་སྟངས་ལ། ད་དོན་ཚན་དང་པོ་དེ་ད་ཁོང་ཅིག་འགྲིག་པ་གི་བཀའ་མོལ་འདི་འདྲ་ཅིག་གནང་སོང་། ཨ་ནི་གཉིས་པ་དེ་ཕལ་ཆེར་ཧ་ལམ་མ་འགྲིག་པ་ཡོད་ས་མ་རེད། གསུམ་པ་དེ་ཡང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཡང་བསྐྱར་ཅིག་བསམ་བློ་ཡག་པོ་ཅིག་བཏང་ན་ཡག་པོ་མེད་འགྲོ། སྤྱིར་བཏང་ཁོང་འདི་གསུངས་སོང་། ད་འདི་ད་ལྟ་འདི་བྲེལ་བ་མ་བྱེད་པ་བྱས་ནས་བསམ་བློ་ཡག་པོ་བཏང་དགོས་རེད། ཚིག་སྒྲིག་སྟངས་ད་འདི་ཚང་མ་ཡག་པོ་ལྷོད་ལྷོད་བྱས་ནས་བསམ་བློ་བཏང་ན་ཡག་པོ་ཡོད་རེད་ཟེར་ནས་འདི་འདྲས་ཅིག་གསལ་པོ་གསུངས་སོང་། བོད་མི་མང་དང་བོད་མི་ཚོ་སུ་འདྲ་བྱས་ནས་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་པའི་སྒྲིག་འཛུགས་ཞུ་ན་བློ་བདེ་པོ་ཡོད་རེད་པ། ཕལ་ཆེར་བོད་མི་ད་99%ཙམ་ཞིག་ད་ག་འདོད་པ་ཡོད་ཀྱི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་འདི་ད་ཕུགས་རྒྱང་རིང་པོ་ཅིག་དང་ཨ་ནི་བོད་མི་མང་དང་བོད་རྒྱལ་ཁབ་ལ་ཕན་པ་ཅིག་རྒྱུ་མཚན་མང་པོ་ཅིག་ད་གསལ་པོ་བྱས་བྱས་བཀའ་གནང་གི་འདུག་ད་འདི་འདྲ་ཡིན་ཙང་ད་འདི་བོད་མི་རིགས་རེད། ཨ་ནི་བོད་རྒྱལ་ཁབ་གང་ཅིའི་ཐད་ནས་ཕན་ཐོགས་ཡོད་ན་ད་བཀའ་སློབ་ཕེབས་ནང་བཞིན་ང་ཚོས་འདི་ག་སོ་རེད་དོན་རྟོགས་པ་མ་ཚད་ལག་ལེན་འཁྱེར་ཐུབ་པ་ཞིག་འབད་རྩོལ་བྱེད་དགོས་ཡག་གི་ད་དུས་ཚོད་ཅིག་སླེབས་ཡོད་པ་འདྲ། ང་ཚོའི་གི་ག་རེ་ཞུ་དགོས་རེད། ཨེཌ་ཝའི་ཛར་ག་ཅིག་རོལ་འདི་གོང་ས་མཆོག་གིས་ད་མུ་མཐུད་ཡོད་འགྲོ་ཅིག་གསུངས་སོང་། འདི་གཅིག་པུ་མིན་པ་ད་ལྟ་ལས་ཀ་ཁ་ཤས་ཅིག་བྱས་ན་ང་ཚོའི་གི་ད་ལྟ་བཙན་བྱོལ་གཞུང་གི་ཕྱག་ལས་གནང་མཁན་གྱི་ཅིག་ག་རེ་ལབ་དགོས་རེད། བྱེད་མ་ཐུབ་ཡ། དཔེར་ན་ང་ཚོ་དེ་དོན་གཅོད་ཁང་བསྐོ་བཞག་གནང་ཡ་དེ་ང་ཚོ་བཙན་བྱོལ་གཞུང་གི་མིང་འོག་ནས་གནང་ཡ་མེད་པ་ཡིན་ཙང་གོང་ས་མཆོག་དེ་འདྲའི་མཁས་པ་ཡིན་ན་ཨ་ནི་གོང་ས་མཆོག་གི་མཚན་དེ་ཐོག་ནས་ཨ་ནི་འདུག་བྱེད་ཡ་ཡོད་འགྲོ་ཅེས་གསུངས་སོང་། ཟིན་བྲིས་ཚོགས་ཆུང་གིས་གཏན་འབེབས་གནང་རྒྱུ་འབྱོར་བ་འདི་ཚོ་མང་ཆེ་ཅིག་སྐྱབས་མགོན་རིན་པོ་ཆེས་ཁས་ལེན་གནང་སོང་བསམ་གྱི་འདུག་ར། ཡིན་ནའི་ད་ད་ལྟ་ཡང་སྐབས་མཚམས་དེར་ཡང་འདི་ཞིག་གསུངས་སོང་ར། ད་འདི་ཡང་མགྱོགས་པོ་ཞེ་དྲག་མ་གནང་ཨ་གསུངས་སོང་། འདི་ཡིན་དུས་ང་རང་ནི་ཐེ་ཚོམ་ཞིག་ཟ་བསྡད་ཡོད། ད་འདི་ཡང་སྐབས་14གི་ང་ཚོ་གྲོས་ཚོགས་ཀྱི་འཕར་མའི་ཚོགས་འདུ་འདི་ནང་ལ་ང་ཚོས་ཀྱི་ཐག་གཅོད་ན་འགྲིག་གི་ཡོད་ན། ཡང་འདི་ཏོག་ཙམ་ཕར་འགྱངས་དགོས་ན་འདི་འདྲའི་བསམ་པའི་ཀྱང་ང་རང་ཐེ་ཚོམ་ཅིག་སྐྱེས་སོང་ཞུ་ཡིན། འདི་མིན་པ་ནི་བློ་ཕམ་གྱིས་ཞུ་བྱུང་སོང་། དེ་ཡིན་རྒྱུ་ང་ཚོས་ཀྱི་ད་ཚོགས་འདུ་སྒེར་གྱི་ཐོག་ནས་གྲོས་ལ་ཅིག་སྐྱབས་མགོན་རིན་པོ་ཆེས་གསུངས་སོང་བ། སྒེར་གྱི་ཐོག་ནས་ད་ག་ཡེ་རེད་མི་འདུག་ང་ཚོ་ཚང་མ་དངོས་གནས་བློ་ཕམ་ཡ། ང་ཚོའི་དབུ་ཁྲིད་འདི་འདྲའི་བླ་ན་མེད་པའི་དབུ་ཁྲིད་འདི་འདྲའི་ཅིག་ཡོད་རེད། ད་འདི་གི་ད་ལྟ་ད་སྐུ་མདུན་ན་རིམ་གྱི་ད་ལོ་མང་པོ་ཞེ་པོ་ཅིག་གི་བོད་ནང་དུ་འབྲེལ་བ་འབྱོར་བ། འདི་ཡིན་རྒྱུ་ད་མུ་མཐུད་ནས་གནས་སྐོར་དེ་ནས་ད་བཅའ་ཁྲིམས་ཀྱི་ནང་ནས་མ་ཆད་འགྲོ་གི་རེད་བ། འདི་ཡིན་དུས་བློ་ཕམ་ཆེན་པོ་ཅིག་འདུག་ང་འདོད་པ་ཞེ་དྲག་ཁེངས་སོང་། ག་ཟེར་ན་དོན་ཚན་གསུམ་པོ་དེ་གལ་ཆེན་པོ་རེད་བསམ་གི། ད་དབྱིན་ཇིའི་རྒྱལ་མོ་དང་ཅི་ཟེར་མཁན་དེ་ང་ཚོའི་ག་སོ་རེད། ད་ཆེ་བསྟོད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཆེ་བསྟོད་ང་ཚོ་ཕུལ་དགོས་ཡ་དེ་ང་ཚོ་བོད་པའི་ལས་འགན་རེད། ཕུལ་བ་རེད། ད་དེ་བྱུང་ན་དེ་དགོས་ཡ། དགོས་ཀྱི་པ་སྤོ་གུ་ད་ར་ཟེར་མཁན་འདྲ་བོ་འདི་རེད་བ། ད་བྱུང་མ་སོང་། དེ་ཡིན་ནའི་གཤམ་གྱི་གལ་ཆེ་ཤོས་ད་མ་འོངས་པ་ལ་ཡང་ང་ཚོ་བཀའ་སློབ་གནང་ཡ་དང་ལམ་སྟོན་གནང་ཡ་དང་དེ་གས་རེད་བསམ་གྱི་ཡོད་རེད། ངས་བྱས་ཙང་འདི་འདྲའི་ཆ་ནས་ང་བློ་ཁེངས་སོང་ཞེས་ཞུ་ཡ་ཡིན། ད་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་གཉིས་པ་འདི་ག་རེ་ཕེབས་ཡོད་རེད་ཟེར་ལབ་ན། མགྱོགས་པོ་དང་བྲེལ་བ་གནང་རྒྱུ་ཡོད་མ་རེད། བྲེལ་བ་གནང་རྒྱུ་ཡོད་མ་རེད། ད་དུང་དཔྱད་ཞིབ་གནང་དགོས་རེད་གསུང་ཡ་འདི་ངས་ཁ་སང་གྲོས་ཚོགས་གསུང་འཕྲིན་ཕེབས་པ་ནས་བྱས་རྗེས། ད་ལྟའི་གི་ཚོགས་འདུའི་རིམ་པ་ལས་ཞུས་བསྡད་པ་ཡིན། འདི་བྱེད་དུས་ད་ལྟའི་ཡིན་ནའི་སང་ཉིན་ཉི་མ་གསུམ་ནང་ལ་ཡང་ལམ་སང་ལོ་ང་ཚོ་ཞེ་པོ་ཅིག་གི་ཐག་ཆོད་དང་ཞེ་པོ་ཅིག་དེ་ཚོ་བྲེལ་བ་འདི་ག་འདྲ་རེ་ཆགས་ཡོང་བསམ། དེ་སོ་སོ་ལ་ད་ལྟ་དངངས་སྐྲག་རེ་ཞིག་ཆགས་བསྡད་སོང་ཞེས་ཞུ་ཡ་ཡིན། ད་ང་རང་འདྲ་བ་ཡིན་ན་དཔེ་མི་སྲིད་པའི་འདོད་པ་ཡག་པོ་ཁེངས་སོང་། ཨ་ནི་ད་རེས་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེ་ཚོགས་ནས་ཨ་ནི་གྲུབ་འབྲས་ཧང་སང་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་སོ། ང་ཚོས་མུ་མཐུད་ནས་ད་རྣམ་པ་ཚོའི་དགོངས་འཆར་གསན་ཡ་ཆེད་དུ་ཡ་དགོངས་འཆར་ཞལ་པར་ལེན་གྱི་ཡིན། དང་པོ་དེ་ལ་རྡ་རམ་ས་ལ་ནས་བསྟན་འཛིན་ལགས་དང་དེའི་རྗེས་ལ་བལ་ཡུལ་ནས་གྲགས་པ་ལགས་ཞལ་པར་ལེན་གྱི་ཡིན། སྔོན་ལ་བསྟན་འཛིན་ལགས་གསུང་རོགས་གནང་། ལགས་གོ་གི་འདུག་འདུག་འདུག་གསུང་རོགས་གནང་། ལགས་ད་ལྟ་ངས་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་དབང་ལམ་ཡོངས་རྫོགས་མི་མང་གི་འོས་འདེམས་ཀྱི་འགོ་ཁྲིད་ལ་མར་གནང་ཡ་གི་དེའི་བརྒྱུད་རིམ་ནང་ལོགས་ལ་རེད་བ། ལགས་གོ་གི་འདུག་འདུག་གསུང་རོགས་གནང་། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ཅིག་ང་རང་ཚོའི་གཞུང་གི་མཛད་གཙོ་རྣམ་པ་དང་ད་ག་ནང་བཞིན་གྱི་མཐོ་རིམ་གྱི་མི་སྣ་མང་པོ་ཅིག་གི་ལས་ཀ་བྱེད་སྟངས་དེ་འོས་འཚམ་མ་ཡིན་པ་དང་ཨ་ནི་གཡོ་སྒྱུ་འཁྲབ་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཛད་དཀའ་བཟོ་ཡ་གི་གནས་ཚུལ་ཁ་ཤས་ཡོང་གི་འདུག་ཅེས་ནས་དེའི་གནས་ཚུལ་ཁ་ཤས་བཤད་ཡིན། དང་པོ་ག་རེ་ཟེར་སྐབས་ལ། སྐྱབས་མགོན་རིན་པོ་ཆེ་གི་དུས་ཡུན་རིང་པོ་ཅིག་གི་ནང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་འདི་འདྲ་ཅིག་བཞེས་དགོས་ཀྱི་ཡོད་པ་དང་ལྷག་པར་དུ་ཡང་ང་ཚོས་གྲ་སྒྲིག་སྡིག་ས་ནས་བྱེད་དགོས་ཀྱི་ཡོད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་ལམ་སྟོན་ཡང་ནས་ཡང་དུ་གནང་བསྡད་པ་ཅིག་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་དགོངས་ཚུལ་དེ་འདྲ་བྱས་ན་འགྲིག་གི་མ་རེད། ཐག་གཅོད་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་ནས་ཡར་བུད་དེ་ཨུ་ཚུགས་རྐྱང་རྐྱང་བྱས་བསྡད་པ་དེ་ང་རང་ཚོའི་བྱེད་སྟངས་དེ་འོས་འཚམ་མ་ཡིན་པ་ཅིག་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡང་ནས་ཡང་དུ་ཨ་ནི་ཐག་གཅོད་དང་དགོངས་བཞེས་དེ་འདྲའི་མ་བཞེས་རོགས་བྱས་ནས་ཡར་ཨུ་ཚུགས་ཤུགས་ཆེན་པོ་དང་གསོལ་རས་ཕུར་ཚུགས་སུ་ཐེབས་པ་ལ་སོགས་པ་དེ་འདྲའི་གི་མང་ཐོག་ནས་ལས་འགུལ་སྣ་མང་སྤེལ་བཞིན་པ་དེ་སྐྱབས་མགོན་རིན་པོ་ཆེ་ལ་མཛད་དཀའ་བཟོ་བ་ཅིག་རེད། ལགས་སོ། ཐུགས་རྗེ་གནང་། ད་གྲགས་པ་ལགས་གསུང་རོགས་གནང་། ལགས་སོ། གསུང་རོགས་གནང་གྲགས་པ་ལགས། ཨོ་གསན་གྱི་འདུག་འདུག་གསུང་རོགས་གནང་། ཨོ་ལགས་སོ། དེ་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གནང་གི་ཡོད་དེ་ང་ཚོ་ནི་བོད་མི་ས་ཡ་དྲུག་གི་ཆེད་དུ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་16ནས་ད་ལྟ་བར་དུ་ཨ་ནི་སྐུ་ལུས་བསྐྱལ་བཞག་དེ་ང་ཚོ་བོད་མི་ས་ཡ་དྲུག་གི་ཆེད་དུ་རེད། དེ་ཡིན་པ་དེ་ཨ་ནི་མི་མང་ཚང་མ་གིས་ཨ་ནི་གང་མང་མང་གིས་ཨ་ནི་མཁྱེན་གྱི་ཡོད་རེད། ཡིན་ན་ཡང་ད་ ང་ཚོ་ཨ་ནི་རྡ་རམ་ས་ལ་གཡས་གཡོན་ལ་བསྡད་མཁན་གྱི་བོད་མི་ཁག་ཅིག་གིས་ད་རེ་ཟུང་ཅིག་རེད། ད་མང་པོ་ད་མ་རེད། ཡིན་ན་ཁག་ཅིག་གིས་ཨ་ནི་ག་དུས་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་ལ་ཨ་ནི་ལྡོག་ཕྱོགས་འདྲ་གནང་ནས་ཨ་ནི་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཅིག་དགག་པ་རྒྱག་གི་ཡོད་བཟོ་འདྲ། ཨ་ནི་འཛེམ་ཟོན་མེད་པའི་ཚིག་སྣ་ཚོགས་ཤིག་ཨ་ནི་རླུང་འཕྲིན་ཁག་རེད། ཨ་ནི་དྲ་རྒྱ་གི་ནང་ལ་ཨ་ནི་ག་ས་ག་ལ་འདྲ་མི་འདྲ་ཅིག་བཀྲམ་བསྡད་ཀྱི་འདུག་དེ་འདྲ་བྱས་ན་ཨ་ནི་རྩ་བ་ནས་ཡག་པོ་མི་འདུག་ང་ཚོ་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་བློ་གཏད་བཅོལ་ས་དང་ཡིད་ཆེས་བྱེད་ས་དེ་སྐྱབས་མགོན་རིན་པོ་ཆེ་ཉག་གཅིག་རེད། ཨ་ནི་དེ་ལ་ཨ་ནི་ང་ཚོའི་དྲིན་ཆེན་ལ་དྲིན་ལོག་བྱས་ནས་ཨ་ནི་ནང་ནས་མི་ཁ་ཤས་ཅིག་གིས་ཨ་ནི་དཔེ་འདི་འདྲའི་ལབ་བསྡད་པ་ཡིན་ན་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གིས་གོ་བ་ཡིན་ན་ཨ་ནི་ཏན་ཏན་ཨ་ནི་བློ་ཕམ་དང་ཨ་ནི་སེམས་མ་བདེ་བ་ཡོང་གི་རེད། དེ་ཡིན་དུས་འདི་འདྲའི་མ་གནང་བ་དང་ཨ་ནི་མ་འོངས་པ་ལ་ཡིན་ན་ཡོང་གི་འདུག་ན་ཨ་ནི་བརྒྱུད་ལམ་ཁག་ནས་ངེས་པར་དུ་སོ་སོ་བོད་མི། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ད་རིང་དངོས་གནས་བྱས་པ་ན་ང་ཚོའི་ཀུན་གླེང་ལས་རིམ་འདིའི་ནང་ལ་ཡ་གྲོས་གླེང་གི་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་ལ་ཡ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་སྤྱི་འཐུས་དང་ད་ག་ནང་བཞིན་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ཡོད་པའི་ཆབ་བྲག་ལྷ་མོ་སྐྱབས་ལགས་གདན་འདྲེན་ཞུ་ཡ་བྱས་པ་ཡིན། ད་ལྟ་བར་དུ་ལྷ་མོ་སྐྱབས་ལགས་ཕེབས་ཐུབ་མ་སོང་། ལས་རིམ་གྱི་ནང་བྱས་ཙང་རྣམ་པ་ཚོ་ལ་ངས་དགོངས་འགལ་མེད་པ་ཞུ་རྒྱུ་དང་། ད་ད་ལྟ་ཁོ་རང་ཕ་གི་ལ་ཕེབས་ཐུབ་པ་བྱུང་ཤག་ང་ཚོའི་རྒྱང་སྲིང་ཁང་གི་ནང་ལོགས་ལ། བྱས་ཙང་ངས་ལྷ་མོ་སྐྱབས་ལགས་ལ་ཡ་བཅར་འདྲི་གཅིག་གཉིས་ཤིག་ཞུ་གི་ཡིན། ལྷ་མོ་སྐྱབས་ལགས་ཨ་ནི་ད་ད་ལྟ་ཁྱེད་རང་སྐུ་ངལ་མང་པོ་ཞིག་འཕྲད་ཡོད་ས་རེད། ཕ་གིའི་ལས་རིམ་ནང་ཕེབས་མ་ཐུབ་བྱས། ཨ་ནི་ད་ད་ལྟ་སྤྱི་འཐུས་ལྷན་ཚོགས་འཚོགས་བཞིན་པ་རེད། འཕར་མ་དེ། ཨ་ནི་ད་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་རང་དངོས་སུ་ཕེབས་ཏེ་ད་༸གོང་ས་མཆོག་ནས་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཐུགས་འགན་དེ་བཞེས་རྒྱུ་ལ་ཡ་ད་དངོས་སུ་ཞལ་བཞེས་མེད་པའི་ཡིག་ཐོག་གི་བཀའ་ཡིག་ཕེབས་པ། ད་བྱས་ཙང་སྤྱི་འཐུས་རྣམ་པ་ད་རིང་འཚོགས་བཞིན་པའི་སྐབས་སུ་༸གོང་ས་མཆོག་གི་ད་ཐག་གཅོད་འདི་དེ་སྔོན་ལ་ཡང་ང་ཚོས་གསན་ཡོད་རེད་དེ། ད་རིང་ད་བཀའ་ཡིག་རང་ནང་ཕེབས་དུས་ཨ་ནི་ད་གོ་བསྡུར་དང་ད་ག་ནང་བཞིན་འཆར་གཞི་སོགས་ག་རེ་གནང་རྩིས་འདུག་ན། ལགས་རེད། ད་ད་ལྟ་ང་ཚོ་དེ་རིང་ཉིན་གང་བོ་འདིའི་སྒང་ལ་སྔོན་གླེང་དང་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་དང་པོ་འདི་གཉིས་ཀྱི་སྐོར་ལ་ད་བགྲོ་གླེང་ད་བར་དུ་གནང་བ་རེད། ད་སྔོན་གླེང་གི་ནང་ལ་ཁ་སང་གི་ཚོགས་ཆེན་གྱི་སྤྱི་མོས་བྱུང་བ་དེ་ད་གཙོ་བོ་དེ་གཞིར་བཞག་རེད། ད་དེའི་ནང་ནས་དོན་ཚན་ཟིག་གཅིག་གཉིས་ཤིག་ཁ་སྣོན་བརྒྱབ་ཡོད་མ་གཏོགས་འགྱུར་བ་ཅང་བྱུང་ཡོད་མ་རེད། ད་དེ་ནས་ཡིན་ན་དོན་ཚན་དང་པོ་གི་བཅའ་ཁྲིམས་དོན་ཚན་དང་པོ་གི་ནང་ལ་ཡང་ནང་གསེས་དང་པོ་དང་གཉིས་པ་གསུམ་དེ་འདྲ་ཡོད་པ་དེའི་སྐོར་ལ་ད་ཅིག་ཡང་དོགས་འདྲི་དང་བསམ་ཚུལ་དགོངས་འཆར་དེ་འདྲ་ཁ་ཤས་ཁ་ཤས་ཐོན་བྱུང་སྟེ། ད་གང་ལྟར་མི་ཚང་མ་ག་རེ་ཟེར་ད་ཅིག་རེ་བ་དེ་དང་པོ་ནས་ཤུགས་ཆེན་པོ་འདྲ་བོ་མཐོ་ས་ཟིག་བརྒྱབ་ཡོད་ཙང་མང་པོ་ཞིག་ལ་ཕལ་ཆེར་དེ་ཟིག་ད་ཅིག་འདོད་པ་མ་ཁེངས་པ་གི་བཟོ་འདྲ་བོ་ཞིག་ཡོད་འདྲ་བོ་ཞིག་ད་ང་རང་ལ་མཚོན་པ་ཡིན་ན་སྤྱིར་བཏང་གི་ད་བཅའ་ཁྲིམས་ཀྱི་ཅིག་དོན་ཚན་དང་པོ་ཟིག་ཡོད་པ་འདི་ཡ་ཅིག་ཞལ་བཞེས་གནང་བ་ཁག་པོ་ཟིག་མེད་འགྲོ་བསམ་ཡ་བློ་འཚབ་ཡོད་རེད། སོང་ཙང་ད་འདི་གཞི་རྩའི་ཆ་ནས་ད་ང་ཚོ་ཅིག་ཚིག་བརྗོད་འགྱུར་བ་བཏང་ཡ་གི་སྒང་ནས་ཐོན་པ་མ་གཏོགས་གཞི་རྩའི་ཆ་ནས་འདི་ཞལ་བཞེས་གནང་ཐུབ་པ་འདི་ཨ་ནི་རང་གི་ཅིག་རྟེན་འབྲེལ་དང་ད་ཅིག་ཡག་པོ་ཞིག་རེད་བསམ་སོང་། ལགས་སོ། དོན་ཚན་དང་པོའི་གི་ནང་གསེས་གསུམ་ནང་ལོགས་ནས་གོང་ས་མཆོག་གིས་ནང་གསེས་དང་པོ་དེ་ཞལ་བཞེས་ཧ་ལམ་གནང་ཤག་གཉིས་པ་གསུམ་པ་ལ་འགྱུར་ལྡོག་ཁག་ཅིག་གནང་ཤག་འགྱུར་ལྡོག་དེ་ཚོ་ག་རེ་ག་རེ་ཆགས་པ་རེད། གཉིས་པ་དེའི་ནང་ལ་ད་ཅིག་གྲོས་ཚོགས་དང་བཀའ་ཤག་ལ་ཨ་ནི་གསུང་བཤད་དང་བཀའ་སློབ་གནང་རྒྱུ་ཟིག་ང་ཚོས་འདི་འདྲ་གི་རེ་བ་ཅིག་བཏོན་ཡོད་པ་འདི། གྲོས་ཚོགས་དང་བཀའ་ཤག་ལ་ད་ཅིག་ག་རེ་ཟེར་རེད། ཞལ་བཞེས་གི་དགོངས་འཆར་གནང་རྒྱུ་ཟེར་ནས་ད་ཅིག་གོ་བདེ་བོ་བྱས་ན་སྐུ་མདུན་གྱི་ཅིག་བསམ་ཚུལ་འདི་ཚུར་ད་གྲོས་ཚོགས་དང་བཀའ་ཤག་ལ་ཅིག་ཞུ་ཡ་འདི་ཙམ་འདི་འདྲ་ཞིག་བསྒྱུར་ཡོད་པ་རེད། དེ་ནས་དོན་ཚན་གསུམ་པ་ནང་ལ་ཨ་ནི་ང་ཚོ་ད་ཅིག་ཁ་སང་གི་ཚོགས་ཆེན་གྱི་ཐོག་ནས་གཅིག་གྱུར་གྱི་བཙན་བྱོལ་བོད་གཞུང་ཟེར་ཡ་གི་འདི་རང་འཇགས་བཞག་དགོས་ཡ་འདི་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཟེར་ནས་འདི་གསར་བ་ག་རེ་ཟེར་ད་ཅིག་བརྗེ་པོ་བརྒྱབ་གནང་འདུག་དེ་དང་མཉམ་དུ་ནི་ང་ཚོ་གོང་ས་མཆོག་གིས་བོད་མི་མང་གི་ཅིག་ངོས་ནས་གཞུང་གི་སྒྲིག་འཛུགས་དང་བོད་མི་མང་གི་ངོས་ནས་ཨ་ནི་རྒྱལ་སྤྱིའི་དབུ་ཁྲིད་རྣམས་དང་གལ་ཆེའི་མི་སྣ་ཁག་མཇལ་འཕྲད་གནང་བ་འདི་ཚུར་ཡིན་གྱི་ན་ད་དེ་སྐུ་ཚབ་ཀྱི་མགྲིན་ཚབ་ཀྱི་ངོས་ནས་ཟེར་དེའི་ཚབ་ལ་ཨ་ནི་ཆེད་དུ་ཟེར་ནས་ད་བོད་མིའི་སྒྲིག་འཛུགས་དང་ག་རེ་ཟེར་བོད་མི་མང་གི་ཆེད་དུ་ཟེར་ནས་ཨ་ནི་ འདི་འདྲ་ཟིག་ག་རེ་ཟེར་ད་ཅིག་འགྱུར་བ་གཙོ་བོ་འདི་བྱུང་སོང་། ལགས་སོ། ཨ་ནི་ད་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་བཀའ་ཕེབས་ཡག་གི་ནང་དོན་གཙོ་བོ་དེ་ལ་གཅིག་ལ་ཡ་ད་༸གོང་ས་མཆོག་ནས་ད་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཐུགས་འགན་དེ་བཞེས་ཀྱི་མེད་ཟེར་འདི་བཀའ་གསལ་པོ་གནང་བ་དེ་རེད། བྱས་ཙང་ཀ་ད་འདི་འདྲས་ཡིན་པ་ཡིན་ན་༸གོང་ས་མཆོག་གི་ཁྲིམས་མཐུན་གྱི་མཚན་གནས་འདི་ད་མ་འོངས་པ་ག་འདྲས་ཆགས་ཀྱི་རེད་དགོངས་གནང་གི་འདུག་ད་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་དང་པོ་གི་ནང་ལ་ཨ་ནི་དོན་ཚན་གསུམ་པོ་འདི་གི་སྔོན་དེ་ལ་ཨ་ནི་ང་ཚོ་ཡང་ཅིག་ག་རེ་ཟེར་ད་ཅིག་ལོ་རྒྱུས་རང་བཞིན་ལྡན་པ་གི་ཆེ་མཐོང་དང་ཨ་ནི་ཅིག་ག་རེ་ཟེར་ད་མཚན་གནས་ཨ་ནི་ཅིག་ཆེན་པོ་ཞིག་ཕུལ་ཐུབ་ཡོད་པ་རེད། དཔེར་ན་ད་ཁམས་གསུམ་ཆོས་ཀྱི་རྒྱལ་པོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ད་ཅིག་བོད་མི་མང་གི་བླ་ན་མེད་པའི་དབུ་ཁྲིད་དང་། བོད་མི་ཡོངས་ཀྱི་རང་དབང་གི་མགྲིན་ཚབ་པ་ཡིན་པ་ཟེར་འདི་འདྲ་གི་རིགས་ཅིག་ད་ཅིག་ག་རེ་ཟེར་བོད་དང་བོད་མི་མི་རིགས་ཀྱི་མགོན་སྐྱབས་དང་འདི་གི་མཚོན་རྟགས་ཡིན་པ་གི་འདི་ཚོ་ངོས་ལེན་གནང་བ་དང་འདི་བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནང་ལ་བཀོད་ཐུབ་ཡ་འདི་གི་ང་ཚོ་ག་རེ་ཟེར། ད་ལྟ་གི་བཅའ་ཁྲིམས་ཀྱི་རྣམ་པ་སྒང་ནས་ཡ་ནི་༸གོང་ས་མཆོག་གི་དང་ཅིག་ཁ་མ་བྲལ་བ་གི་འདིའི་རྣམ་པ་དེ་དེ་ཟིག་ཤུགས་ཆེ་འདྲ་བོ་ཐོན་ཡོད་པ་དང་། ཨ་ནི་མུ་མཐུད་ནས་འདི་གི་འོག་གི་དོན་ཚན་འདི་ག་རེ་ཟེར་མཚན་གནས་ཆེ་མཐོ་ཞིག་ཡོད་པ་དེ་གཅིག་པོ་མ་ཡིན་པ་གི་ཕྱག་ལས་གནང་ཡ་ད་ཅིག་བོད་མི་སྤྱི་ཡོངས་ཀྱི་སྒང་ནས་བཀའ་སློབ་ལམ་སྟོན་གནང་ཡ་དང་དམིགས་བསལ་གྱི་གྲོས་ཚོགས་དང་བཀའ་ཤག་ཡ་ཅིག་ད་དགོངས་ཚུལ་ཕུལ་ཡ་གི་འདི་ཡོད་ད་ཡོད་པ། ཨ་ནི་རྒྱལ་སྤྱི་གི་ཅིག་དབུ་ཁྲིད་དང་མཐོ་རིམ་མི་སྣ་ག་རེ་ཡིན་ན་འདི་ཚོ་ཚང་མ་བོད་མི་གི་ཆེད་དུ་ད་མཇལ་འཕྲད་དང་བཀའ་མོལ་གནང་བ་ཡོད་པ་དང་། ཨ་ནི་ཅིག་༸གོང་ས་མཆོག་གི་མཚན་གནས་ཀྱི་ཐོག་ནས་མཚན་གནས་དེ་གཡར་བ་གི་ད་ཐོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གིས་མུ་མཐུད་ནས་སྐུ་ཚབ་དོན་གཅོད་ཁང་དང་ཨ་ནི་དམིགས་བསལ་སྐུ་ཚབ་དང་དེ་འདྲ་ཡ་བསྐོ་བཞག་ཅིག་ཆོག་པ། ད་འདི་ཚོ་གི་སྒང་ནས་ཨ་ནི་ང་ཚོ་མུ་མཐུད་ནས་ཅིག་ན་ཅིག་གཞུང་ཟེར་ན་ད་སྒྲིག་འཛུགས་ང་ཚོ་བོད་མི་གི་ལས་དོན་ཅིག་མུ་མཐུད་ནས་ཅིག་རྒྱ་ཆེ་རུ་དང་རྒྱུན་འཁྱོངས་ཐུབ་ཡ་དང་འདི་ཚོ་སྒང་ལ་རམ་འདེགས་དང་ནུས་པ་ཤུགས་ཆེན་པོ་ཡོད་པ་རེད་བསམ་གི་ཡོད། ལགས་སོ། ད་ད་རེས་སྤྱི་ནོར་༸གོང་ས་ཆེན་པོ་མཆོག་གི་བཀའ་ཕེབས་པའི་ནང་ལོགས་ལ་ཡ། ད་༸གོང་ས་མཆོག་གི་སྐུ་སྒེར་གྱི་མཚན་གནས་དང་སྐུ་དབང་གི་སྐོར་ལ་མ་ཡིན་པའི། དཔེར་ན་ད་བོད་གཞུང་གི་རྒྱལ་དར་གྱི་འོག་ལ་ཡ། བདེན་པ་ཉིད་རྒྱལ་བར་གྱུར་ཅིག་ཟེར་བཀོད་རྒྱུ་སོགས་ཀྱི་ཐོག་ལ་དགོངས་འཆར་ག་རེ་ཕེབས་ཡོད་ན། འདིའི་སྐོར་ལ་ད་ང་ཚོ་དེ་རིང་ཡིན་ན་ཅིག་ག་རེ་ཟེར་གླེང་སློང་དེ་འདྲ་ཅང་བྱུང་ཡོད་མ་རེད། ད་དེ་ད་ག་རང་རང་ཅག་ཁ་སང་ང་ཚོ་ཡར་ཕུལ་ཡ་ལ་ཚོགས་ཆེན་གྱི་སྒང་ནས་ཨ་ནི་ཅིག་དེ་ལ་མིང་འདོགས་མི་འདྲ་བ་མང་པོ་ཞིག་ཡར་ཕུལ་ཡ་དེའི་ནང་ནས་ད་གང་ཅིག་ཡག་ག་དེ་གོང་ས་མཆོག་ལ་ཅིག་ག་རེ་ཟེར་མར་གདམ་རོགས་གནང་ཡ་དེ་ཞུ་བ་རེད། དེ་བྱེད་དུས་ད་དེ་གོང་ས་མཆོག་གི་མཚན་རྟགས་བསྐྱོན་ནས་ཨ་ནི་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་དེ་ལེགས་ཤོས་དང་ཡག་ཤོས་རེད་ཟེར་ནས་བརྗོད་འདུག་ད་དེ་ད་ག་རང་ཡིན་ན་ཚང་མ་གི་སྤྱི་མོས་རང་ད་ག་རང་འགྲོ་གི་རེད་བསམ་གི་ཡོད། འགྲོ་དགོས་ཡ་འགྲོ་རེད། ད་ད་ལྟ་འདི་ཟེར་དུས་ཙམ་པ་ད་བོད་གཞུང་ཟེར་དེ་བཙན་བྱོལ་གཞུང་ཟེར་དེ་གཞུང་གི་ཚིག་དེ་ད་རྩ་བ་ནས་མེད་པ་ཆགས་འགྲོ་གི་ཡོད་རེད་བ། ལགས་རེད་རེད། ལགས་སོ། ད་དེ་བྱས་པ་ཡིན་ན་མ་འོངས་པ་ལ་ཡ་ད་བོད་ཀྱི་རྩ་དོན་རྩོད་ཡ་ལ་སོགས་པ་དང་རྒྱལ་སྤྱིའི་ཐོག་ལ་ཡ་ད་བོད་དོན་གྱི་གནས་ཚུལ་གསལ་བསྒྲགས་ཞུ་ཡ་སོགས་ལ་དེ་འདྲ་ལ་དོ་ཕོག་ཡོང་ཡ་གི་བློ་འཚབ་ད་མི་མང་པོ་ཅིག་ལ་བྱུང་ཡོད་རེད། ད་ལྟ་སྤྱི་འཐུས་ཀྱི་ལྷན་ཚོགས་ད་ལྟ་བསྐྱངས་བཞིན་པ་དེ་ཚོའི་ཐོག་ལ་སྤྱི་འཐུས་རྣམ་པ་ཚོའི་ནང་ལོགས་ཡ་འདི་ལྟ་བུའི་བློ་འཚབ་གནང་མཁན་མེད་པ་ཡིན་ནོ། བོད་ད་གཞུང་ཟེར་ཡ་གི་ཚིག་དེ་རྦད་དེ་རྩ་སྟོང་མེད་པ་ཆགས་པ་ཡིན་ན། དེ་ཐོག་ག་རེ་ཟེར་ན། དེའི་སྒང་ལ་དེ་འདྲ་ཡོང་གི་འདུག་དེ་འདྲ་གི་བློ་འཚབ་དང་དགོངས་འཆར་དེ་ཅིག་གསུང་མཁན་བྱུང་སོང་ཡོང་ཐོན་གི་འདུག་ཡིན་ན་ཡང་ད་ག་རེ་ཟེར་ང་ཚོ་འདིའི་འགྱུར་བ་བཏང་ཡག་གི་དགོས་པ་གཙོ་བོ་དེ་ད་ལྟ་གི་ང་ཚོ་སྒྲིག་འཛུགས་སུ་ཡོད་པ་ཟེར་འདི་གཞུང་ཟེར་ན་འདྲ་སྒྲིག་འཛུགས་ཅིག་ཡོད་པ་དེ་ཅིག་མུ་མཐུད་ནས་བརྟན་པོ་དང་ཨ་ནི་ཅིག་ལས་དོན་ཡིན་ན་ཡང་ད་མུ་མཐུད་ནས་ཅིག་རྒྱ་ཆེ་རུ་སྤེལ་ཐུབ་ཡ་དེ་ལ་ཅིག་ཕྱི་ནང་གི་མཐུན་རྐྱེན་མང་པོ་ཞིག་གི་སྒང་ནས་ཨ་ནི་ང་ཚོ་ཅིག་ཁྲིམས་མཐུན་དང་ད་ཅིག་དེབ་སྐྱེལ་དང་ཞུ་ཡ་དང་དེ་འདྲ་མང་པོ་ཞིག་གི་སྒང་ནས་ཨ་ནི་དེ་འདྲ་ཞིག་བརྗེ་དགོས་ཡ་གི་རྒྱུ་མཚན་འདི་ཅིག་ཤེས་པ་དང་། ད་དེ་ནས་ཡིན་ན་ང་ཚོའི་བཅའ་ཁྲིམས་ཀྱི་སྔོན་གླེང་ནང་ལ་ཡ་ཨ་ནི་ང་ཚོའི་ལོ་རྒྱུས་རང་བཞིན་ལྡན་པ་གི་ད་དགའ་ལྡན་ཕོ་བྲང་གི་གཞུང་འདི་གི་ངོ་བོ་འདི་ མ་བརླག་པ་གི་སྒང་ནས་རྒྱུན་སྐྱོང་ཡ་གི་རྣམ་པ་ཅིག་གི་སྒང་ལ་ཨ་ནི་བཅའ་ཁྲིམས་འདི་འགྱུར་བ་ཕྱིན་པ་ཞིག་འདི་གསལ་བོ་བྱས་ནས་བཀོད་ཡོད་རེད། དེ་བྱེད་དུས་ན་ཨ་ནི་ང་ཚོ་ཅིག་མིང་གི་སྒང་ནས་ཅིག་ཆུང་ཆུང་ཟེར་ན་འདྲ། ད་གསར་བ་ཅིག་འགྱུར་བ་ཆེན་པོ་ཞིག་བྱུང་སོང་བ་གི་ཚོར་སྣང་ཅིག་ཡོད་རེད་དེ། དོན་གྱི་ད་ལག་ལེན་གྱི་ལས་ཀ་བྱེད་པ་གི་སྒང་ནས་གཙོ་བོ་གྲུབ་འབྲས་ཐོན་མི་ཐོན་དང་ད་འདི་ལ་རག་ལས་ཀྱི་ཡོད་དུས། ཡིན་ནའི་ང་ཚོ་ད་དུང་ཡིན་ན་ག་རེ་ཟེར་ན་ལས་ཀ་རྒྱ་ཆེན་པོ་གི་སྒང་ནས་སྒྲུབ་ས་གི་ལམ་ཀ་དེ་མ་འགག་ནས་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། ལགས་སོ། ད་ད་ལྟ་ང་ཚོ་མུ་མཐུད་ཞལ་པར་ལེན་གི་ཡོད། ནོར་བུ་གླིང་གི་ནས་འཇམ་དབྱངས་ལགས་གསུང་རོགས་གནང་། ངས་ཞུ་ཡ་དེ་ད་ལྟ་ཁ་ཅིག་གིས་ད་ལྟ་གཞུང་མང་ཚོགས་ཆེན་དེ་གྲུབ་འབྲས་བྱུང་ཡོད་མེད་སྐོར་དང་དེ་འདྲའི་བཀའ་མོལ་ཞིག་གནང་གི་འདུག་དེ་ངས་དེ་མ་རེད་བསམ་གི་འདུག་ད་རེས་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཕེབས་དུས་དང་པོ་སུ་ཡིན་ན་སེམས་ནང་ལ་དངངས་སྐྲག་བྱུང་ཡོད་རེད། དེ་ཡིན་ན་བསམ་བློ་ཞིབ་ཕྲ་ཅིག་བཏང་དུས་ད་རེས་དེ་བྱས་རྗེས་གྲུབ་འབྲས་མ་བྱུང་བ་མ་རེད། ང་ཚོ་གཞུང་མང་མི་མང་ཡོངས་ཀྱིས་གང་ཡོང་ཅི་ཡོང་བྱས་ཏེ་མ་ལན་མ་འཇལ་བ་བྱས་ནས་ད་ལྟ་བཀའ་མོལ་དེ་བྱུང་བ་རེད། དེ་འདྲ་བྱུང་དུས་དེ་ཞིབ་ཕྲ་བསམ་བློ་བཏང་དུས་ཡག་པོ་བྱུང་ཡོད་རེད། གྲུབ་འབྲས་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་ཡིན། གཉིས་དེ་སྐྱབས་མགོན་རིན་པོ་ཆེ་ད་ལྟ་མཚན་གནས་དེ་མ་བཞེས་པ་ཡིན་ན་ཡང་ད་རེས་དེང་སང་ཉེ་ཆར་ལ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་113་བར་དུ་བཞུགས་ཡག་གི་ད་ལྟ་མི་མང་ལ་གསལ་བསྒྲགས་བྱེད་དགོས་ཟེར་ལྷ་སྲུང་ཚོགས་དེ་འདྲ་གསུངས་ཤག་དེ་འདྲ་ཅིག་གསུངས་དུས་ད་དེ་ལས་གལ་ཆེ་ཡ་ཅིག་དང་དེ་ལས་དོན་དག་ཆེ་ཡ་ཅིག་ང་ཚོ་དགོས་མ་རེད། དེའི་དུས་ཚོད་དེ་ལ་ཡང་ང་ཚོ་བོད་ཕྱི་ནང་གཉིས་ཀྱི་མི་མང་ཚང་མ་གི་སོ་སོའི་སོ་སོ་སྐབས་སུ་བབས་པའི་ལས་གནས་ག་རེ་ཡིན་ན་དེ་ཚོ་ལ་ཧུར་ཐག་འབད་ཐག་བྱས་ནས་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་སོ་སོ་གི་རང་དབང་ཆབ་སྲིད་རྩོད་དགོས་དང་ང་ཚོ་མི་མང་གི་ལས་ཀ་ལས་འགན་ཆགས་བསྡད་ཡོད་ཙང་མི་མང་གི་ཧུར་ཐག་འབད་ཐག་བྱས་ནས་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ད་ལྟ། དེ་ནས་སྐྱབས་མགོན་རིན་པོ་ཆེ་མཚན་གནས་བཞེས་མ་བཞེས་ཀྱི་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བཞུགས་པ་ཙམ་གྱིས་འགྲིག་གི་ཡོད་རེད་བསམ་གྱི་འདུག་ལགས་སོ། གཉིས་ནས་ དགོངས་ཚུལ་གསུངས་པ་ཐུགས་རྗེ་གནང་། ལགས་སོ། ཨ་ནི་དགོངས་ཚུལ་གསུངས་པ་ཐུགས་རྗེ་གནང་། ད་ནང་བཞིན་ཡང་རྡ་རམ་ས་ནས་ཞལ་པར་གཞན་དག་ཞིག་འདུག་གསུང་རོགས་གནང་། ཡིན་ཡ་ཅག་ལགས། གསུང་རོགས་གནང་། ཨོ་ད་གང་ཡིན་ཟེར་ན་ད་ལྟ་ནི། འདི་གྲོས་ཚོགས་ཆེན་པོ་འདི་ཚོགས་ནས་ད་མ་གྲོལ་ནས་ཉི་མ་ཁ་ཤས་ཤིག་རེད་མ་སོང་། གྲོས་ཚོགས་འདི་ཧ་ཅང་ང་རང་ཡིན་ན་ཡག་པོ་བྱུང་སོང་བསམ་དེ་འདྲ་དྲན་གྱི་ཡོད། དེ་འདྲ་ཡིན་དུས་ད་ལྟ་ང་རང་གི་གཙོ་བོ་ག་རེ་ཟེར་ན་ཆོས་གྲགས་ལྷ་མོ་སྐྱབས་ལ་ཞུ་ཡ་ཡིན། ད་ལྟ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཕར་མ་ཚོགས་བཞིན་པའི་སྐབས་སུ་རེད། དེ་འདྲ་ཡིན་དུས་འདིའི་སྔོན་ལ་ཨ་ནི་སྤྱིར་བཏང་གྲོས་ཚོགས་སྐབས་14་པའི་གྲོས་ཚོགས་སྐབས་སུ་ཀྱང་ནི་ད་ཅིག་སྤྱི་འཐུས་ཚོགས་གཙོ་གི་གདོང་ཤོག་ཁོ་ཡིན་ན་འདྲ། ཨ་ནི་འདིའི་ནང་གླེང་ཕྱོགས་མང་པོ་ཞེ་པོ་ཅིག་བྱུང་བསྡད་སོང་བ། ཨ་ནི་ད་ཅིག་ར་ག་གཉིས་འདུག་སྐོར་ལ། དེ་རིང་ཡང་ཨ་ནི་བཀའ་བློན་ཁྲི་པ་ལ་ཅིག་སྐུ་དབང་གི་སྐོར་ལ་ཡང་དེ་རིང་ཡང་ཅིག་ཚིག་ངན་ཚིག་སྡུག་དེ་འདྲའི་འདྲ་མ་འདྲ་ལོས་རེ་དེ་འདྲ་མང་པོ་བྱུང་གི་འདུག་མ་ཚད་ཡང་དེའི་ནང་ལོགས་ལ་ད་ཅིག་སྐད་ཆ་མང་པོ་བཤད་བསྡད་མཁན་མང་ཆེ་བ་དེ་མི་རེ་གཅིག་རེ་གཉིས་ཀྱིས་མ་གཏོགས། དེའི་ནང་ལོགས་ལ་ཁ་ཤས་ཀྱིས་ད་ཅིག་ཁ་ཙམ་བསྡད་བསྡད་མ་གཏོགས་གཞན་ད་གནད་འགག་ཚ་པོ་ཅིག་བྱས་ཡ་དེ་འདྲ་ཅིག་མི་འདུག་ཁ་ཤས་ནི་ཡང་བརྙས་བཅོས་རྒྱག་དེ་འདྲ་བསྡད་བསྡད་ཀྱི་འདུག་ལགས། ཐུགས་རྗེ་གནང་། ཨོ་དེ་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ལྷ་མོ་སྐྱབས་ལགས། ད་དཔེར་ན་ད་རེས་བཅའ་ཁྲིམས་ཀྱི་ཟིན་བྲིས་ནང་འཁོད་པའི་གནད་དོན་ཁག་ད་ཐག་གཅོད་བྱེད་མ་བྱེད་དེ་ད་རེས་སྐབས་14་པའི་གི་སྤྱི་འཐུས་ལྷན་ཚོགས་འཕར་མ་ཚོགས་བཞིན་པ་དེའི་སྐོར་ལ་གྲོས་བསྡུར་གནང་གི་རེད། དེའི་སྐོར་ལ་ཐག་གཅོད་གནང་དང་ཡང་མིན་ན་སྐབས་15་པའི་སྤྱི་འཐུས་ལྷན་ཚོགས་ཐོག་ཐག་གཅོད་གནང་། དེ་ཚོའི་ཐོག་ལ་གྲོས་བསྡུར་མུ་མཐུད་དེ་གནང་མཁན་ཡིན་ཙང་ངས་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་ད་རེས་བཅའ་ཁྲིམས་ཀྱི་བསྐྱར་བཅོས་ཐོག་ལ་ཡ་ཟིན་བྲིས་བཀོད་པ་དེ་ཚོ་ད་གལ་སྲིད་ད་རིང་གི་དེའི་ཐོག་ལ་ཡིན་གཅིག་མིན་གཅིག་ཐག་གཅོད་བྱེད་དགོས་ཀྱི་མེད་པ་ཡིན་ན། ཚོད་ལྟའི་གི་དུས་ཡུན་གང་ཙམ་ཅིག་ནང་ལ་ཡ་ད་རྩ་ཁྲིམས་བསྐྱར་བཅོས་དེ་ཚོ་དོན་ཚན་དེ་ཚོ་ལག་ལེན་ལོ་གཅིག་གཉིས་གསུམ་ག་ཚད་ཡིན་ནའི་ཚོད་ལྟའི་གི་དུས་གཅིག་ལ་འགྲོ་ཡ་དེ་འདྲའི་གི་དེ་རྣམ་པ་ཅིག་ཡོང་སྲིད་རེད་སྲིད་མ་རེད། ལ་ཡོད་མ་རེད། ད་དེ་རིང་ཨ་ནི་སྐུ་སྒེར་ཡིག་ཚང་བརྒྱུད་ནས་ཕེབས་པའི་གི་བཀའ་ལན་ནང་ལ་འདི་མགྱོགས་པོ་ད་ལྟ་རང་ད་ཐག་གཅོད་གནང་དགོས་ཡ་འདི་བཀའ་ཕེབས་འདུག་སོང་ཙང་ད་ལྟ་དེ་རིང་ནས་ང་ཚོས་འགོ་འཛུགས་ཞུས་ནས་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནས་དོན་ཚན་19་བར། ད་ལྷག་པར་དུ་ད་ལྟ་དོན་ཚན་19་པ་གི་སྐོར་དེ་ལ་ཨ་ནི་རྩོད་པ་དང་བཀའ་མོལ་ཡུན་རིང་ཤོར་བ་རེད། དེ་བྱེད་དུས་དེ་རིང་ནས་བཟུང་སྟེ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་འགོ་འཛུགས་བྱས་ནས་འགྲོ་གི་ཡོད་པ་རེད། སོང་ཙང་ཕལ་ཆེར་ད་སང་ཉིན་ཚར་ཐུབ་ཡ་གི་རེ་བ་ཡོད་རེད། ལགས་སོ། ཡིན་ནའི་ལྷ་མོ་སྐྱབས་ལགས། ད་མི་མང་པོ་ཅིག་གིས་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛིན་སྐྱོང་དང་ཆབ་སྲིད་ཀྱི་ཐུགས་འགན་བཞེས་ཀྱི་མིན་པ་དེ་ད་རིང་གི་སྤྱི་འཐུས་ལྷན་ཚོགས་ཡིན་ན་འདྲ། སྐབས་15་པའི་སྤྱི་འཐུས་ལྷན་ཚོགས་འཕྲལ་དུ་ཐག་གཅོད་དགོས་ཀྱི་ཡོད་པ་ཡིན་ནའི་ལས་རྩ་ཁྲིམས་བསྒྱུར་བཅོས་དེ་ཚོ་དྲི་བ་བྱེད་དགོས་ཡ། དྲི་རྩད་བྱེད་དགོས་ཡ་རྒྱུན་ནས་མི་འདུག་ཟེར་ཡ་དགོངས་ཚུལ་མང་པོ་ཅིག་ཡོང་གི་འདུག་འདིའི་ཐོག་ལ་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་གྲོས་གླེང་ཡོང་གི་ཡོད་རེད་པས། ད་ཡོད་མ་རེད། དེ་ག་རེ་ཟེར་ན་ང་ཚོ་ཁ་ཤས་ཀྱིས་ད་ལྟ་དེ་འདྲ་གོ་འདུག་བ། ཁ་སང་ང་ཚོ་ཨ་ནི་སྐུ་མདུན་གྱི་བཀའ་སློབ་གནང་དུས་ན་ད་ཞེ་དྲག་ཅིག་བྲེལ་བ་མ་གནང་བ་གི་སྒང་ནས་ ཅིག་གཟིགས་དགོས་ཟེར་དེ། ངས་བལྟས་ན་གོ་ནོར་ཐེབས་འགྲོ་མི་འགྲོ་བསམ་གྱི་འདུག་ག་རེ་ཟེར་ན་ཁ་སང་ང་ཚོ་ཡར་ཕུལ་ཡ་གི་བཅའ་ཁྲིམས་ཀྱི་དོན་ཚན་དང་པོ་དེའི་ནང་ལ་ཨ་ནི་དོན་ཚན་དང་པོ་དང་གཉིས་པ་དང་གསུམ་པ་ཡོད་པ་དེ་གོང་ས་མཆོག་གིས་མར་རེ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 ་བྱས་ནས་གཟིགས་ནས་ཨ་ནི་ད་དོན་ཚན་དང་པོ་དེ་ད་གལ་མི་འདུག་འགྲིག་གི་འདུག་གསུངས་པ་དང་། ཨ་ནི་གཉིས་པ་དེའི་ནང་ལ་ད་ཡང་ག་རེ་ཟེར་རེད། ད་ཅིག་བཀའ་ཤག་དང་གྲོས་ཚོགས་ལ་ད་ཅིག་བསམ་ཚུལ་ཅིག་ཕུལ་ཡ་མ་གཏོགས། ཅིག་ག་རེ་ཟེར་དེ་ཅིག་འདི་ཅིག་གི་ཅིག་བཀའ་དང་འགྲོ་དེ་འདྲ་གང་ཡང་མེད་པ་དེ་ཞུ་བ་རེད། དེ་ནས་ད་གསུམ་པ་དེའི་ནང་ལ་ཡ་ད་ཕལ་ཆེར་ཅིག་ག་རེ་ཟེར་སྐུ་ཚབ་དང་དེ་ཚོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་གནས་དེ་གཡར་བ་གི་ཐོག་ནས་ཅིག་གནང་ན་འགྲིག་གི་ཡོད་པ། ད་ཡིན་ན་ཡང་ད་འདི་ཚོ་ཡིན་གྱི་ན་ཅིག་ད་ལྟ་རང་ང་ཚོ་ལ་ཚོགས་མི་དེ་ཚོ་ལ་ཅིག་ད་ལྟ་རང་ཚང་མ་ངོས་ལེན་གནང་བ་ཡིན་ཟེར་གི་ཐག་ཆོད་འགྲོ་མ་ཡིན་པ་གི་འདི་དེའི་ཟིག་བཞག་ནས་ཚིག་དོན་དང་འདི་དེའི་ཟིག་གཟིགས་ནས་འགྱུར་བ་བཏང་ནས་ད་དེ་སོང་བ་རེད། ངས་སོང་ཙང་ཁ་སང་མང་པོ་ཞིག་གིས་ཡིན་གྱི་ན་ཅིག་དྲི་བ་མ་གནང་བ་གི་སྒང་ནས་ག་ལེ་ཟེར་བ་འདི་ད་ག་རང་སོང་བ་རེད་བསམ་གི་ཡོད། སོང་ཙང་ང་ཚོ་དེ་ཕྱི་ཉི་མ་དེ་སྔ་དྲོ་གྲོས་ཚོགས་ཚོགས་པ་རེད་དེ་ཏག་ཏག་ཡིན་གྱི་ན་དེ་བཀའ་ལན་འབྱོར་ཡོད་མ་རེད། སོང་ཙང་ད་དེ་དེ་ཟིག་ཆ་འཇོག་འཇོག་པ་དེ་མ་གཏོགས་དེ་རང་གི་ཡིན་གྱི་ན་ད་དངོས་སུ་བཀའ་ལན་ཕེབས་པ་གི་ནང་ལ་ད་ལྟ་རང་མགྱོགས་པོ་མྱུར་དུ་སྒྲུབ་དགོས་གསུངས་སོང་། ལྷ་མོ་སྐྱབས་ལགས་ཐུགས་རྗེ་གནང་། ད་ད་རེས་ང་ཚོ་དུས་ཚོད་ད་ག་རྫོགས་སོང་། ང་ཚོའི་གྲོས་གཞི་དེ་ཚོའི་ཐོག་ལ་ཡང་མུ་མཐུད་ནས་གཟའ་འཁོར་རྗེས་མའི་ལས་རིམ་ཁག་ནང་གྲོས་གླེང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ད་བཅར་མ་ཐུབ་པ་དགོངས་དག་ལགས་སོ། ཐུགས་རྗེ་ཆེ།